མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉན་པོའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་མུ་མཐུད་དུ་འགོས་ཆོས་གྲུབ་ལགས་ཀྱིས་བསྒྱུར་ནོ་གི་མཛངས་བླུན་ཞེས་བྱ་བའི་མདོ་ལས། བམ་པོ་12པ། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་47པ། ཨུ་པ་ཀུ་ཝ་ཏིའི་ལེའུ་འདི་སྒྲོག་འདོན་མཛད་རྒྱུ་ཡིན། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་མཉན་ཡོད་ན་རྒྱལ་བུ་རྒྱལ་བྱེད་ཀྱི་ཚལ་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ན་བཞུགས་སོ། དེའི་ཚེ་ཡུལ་དེ་ན་ཀུན་ཏུ་རྒྱུ་ཨུ་པ་ཀུ་ཝ་ཏ་ཞེས་བྱ་བ། ཡིད་གཞུངས་ཤིང་ཤེས་པ་མང་བ་ནི་འདས་པ་དང་ད་ལྟར་ལ་མཁས་པ་ཞིག་སྟེ། བཅོམ་ལྡན་འདས་གང་ན་བ་དེར་སོང་ནས་རབ་ཏུ་འབྱུང་ངོ་ཞེས་གསོལ་ཏོ། གལ་ཏེ་བདག་རབ་ཏུ་བྱུང་ནས་ཤེས་རབ་དང་སྤོབས་པ་ཤཱ་རིའི་བུ་དང་མཉམ་ན་རབ་ཏུ་འབྱུང་གི། དེ་ཙམ་མི་ཕོད་ན་ཕྱིར་ཁྱིམ་དུ་མཆིའོ་ཞེས་གསོལ་བ་དང་། བཅོམ་ལྡན་འདས་ཀྱིས་དེ་ཙམ་མི་ཕོད་དོ་ཞེས་བཀའ་སྩལ་ནས། ཀུན་ཏུ་རྒྱུ་དེ་རབ་ཏུ་འབྱུང་དུ་མ་བཏུབ་ནས་ཕྱིར་ཁྱིམ་དུ་སོང་ངོ་། བཅོམ་ལྡན་འདས་ཀྱིས་དུས་གཞན་ཞིག་ན་འཁོར་མང་པོ་ལ་འདི་སྐད་ཅེས་བཀའ་སྩལ་ཏོ། ང་མྱ་ངན་ལས་འདས་ནས་ལོ་100ལོན་པ་དང་། བྲམ་ཟེ་འདི་རབ་ཏུ་བྱུང་ནས་མངོན་པར་ཤེས་པ་དྲུག་དང་ཤེས་རབ་ཏུ་ལྡན་ཏེ། སེམས་ཅན་རྡུལ་སྙེད་ཅིག་གི་དོན་བྱེད་པར་འགྱུར་རོ། བཅོམ་ལྡན་འདས་མྱ་ངན་ལས་འདས་ཁར་ཀུན་དགའ་བོ་ལ་འདི་སྐད་ཅེས་བཀའ་སྩལ་ཏོ། ང་མྱ་ངན་ལས་འདས་ནས་མདོ་སྡེའི་སྡེ་སྣོད་ཐམས་ཅད་ཁྱོད་ལ་གཏད་ཀྱི། གཟུངས་སུ་བཟུང་ལ་རྒྱས་པར་བྱོས་ཤིག་ཅེས་བཀའ་སྩལ་ནས། བཅོམ་ལྡན་འདས་མྱ་ངན་ལས་འདས་པའི་འོག་ཏུ་ཀུན་དགའ་བོས་ཆོས་ཀྱི་སྡེ་སྣོད་ཀུན་བཟུང་ངོ་། ཀུན་དགའ་བོ་ལུས་ཡོངས་སུ་གཏོང་བ་ན་ཉེ་གནས་ཡ་ཤི་ཀ་ལ་འདི་སྐད་ཅེས་བསྒོའོ། ང་འདས་པའི་འོག་ཏུ་མདོ་སྡེ་ཀུན་ཁྱོད་ལ་གཏད་ཀྱི། གཟུངས་སུ་ཟུངས་ཤིག་ཅེས་བསྒོ་ནས་ཡང་འདི་སྐད་ཅེས་སྨྲས་སོ། ཡུལ་ཝཱ་ར་ཎ་སི་ན་ཁྱིམ་བདག་ཀུ་ཝ་ཏ་ཞེས་བྱ་བ་ལ་བུ་ཀུ་པ་ཀུ་ཝ་ཏ་ཞེས་བྱ་བ་ཞིག་ཡོད་ཀྱི། ཁྱོད་ཀྱིས་སློངས་ལ་རབ་ཏུ་བྱུང་ཞིག། ཁྱོད་འདས་པའི་འོག་ཏུ་ཁྱེད་ཀྱང་དེ་ལ་གཏོད་ཅིག་ཅེས་བསྒོའོ། ཀུན་དགའ་བོ་འདས་པའི་འོག་ཏུ་ཡ་ཤི་ཀས་དམ་པའི་ཆོས་བཟུང་སྟེ་འཇིག་རྟེན་ན་སེམས་ཅན་གྱི་དོན་ཡང་མང་དུ་བྱས་སོ། དེ་ནས་ཝཱ་ར་ཎ་སིའི་གྲོང་ཁྱེར་དུ་སོང་སྟེ་ཁྱིམ་བདག་དེ་དང་བཤེས་པར་བྱས་ནས། ཡང་དང་ཡང་དེའི་ཁྱིམ་དུ་སོང་སྟེ་ཡིད་གཅུགས་པར་བྱས་སོ། ཁྱིམ་བདག་དེ་ལ་བུ་ཁྱེའུ་ཞིག་བཙས་ནས་མིང་ཨུ་པ་ཀུ་ཝ་ཏ་ཞེས་བྱ་བར་བཏགས་ཏེ། ཆུང་ངུ་ཤེད་མ་བྱས་པ་ནས་ཡ་ཤི་ཀས་བསླངས་ཏེ་རབ་ཏུ་བྱུང་བར་བྱས་པ་ལས། ཁྱིམ་བདག་གིས་འདི་སྐད་ཅེས་སྨྲས་སོ། བདག་འདོད་པའི་བུ་འདི་འདྲ་བ་ཞིག་ཡོད་པ་དེ་རིགས་འཚོབ་སྙམ་པས་མི་རུང་ངོ་། གལ་ཏེ་ཡང་རིགས་གཅིག་བཙས་ན་གདོན་སྦྱིན་ནོ། ཞེས་དུས་གཞན་ཞིག་ན་ཡང་བུ་གཅིག་བཙས་ནས་མིང་ནན་ཏ་ཀུ་ཝ་ཏ་ཞེས་བཏགས་སོ། དེ་ནས་ཡ་ཤི་ཀ་ཡང་དེར་སོང་སྟེ་བུ་སློང་བ་དང་། ཁྱིམ་བདག་གིས་ཡང་འདི་སྐད་ཅེས་སྨྲས་སོ། བུ་ཆེ་བོ་ནི་ཕྱི་རོལ་གྱི་བྱ་བ་སྒྲུབ་དགོས། ཆུང་ངུ་ནི་ནང་གི་བྱ་བ་བསྒྲུབས་ན་གདོད་བདེ་བར་འགྱུར་རོ་ཞེས་སྦྱིན་དུ་མ་བཏུབ་བོ། ཞེས་ཡང་བུ་གཅིག་བཙས་ན་གདོན་དབུལ་ལོ་ཞེས་སྨྲས་སོ། ཡ་ཤི་ཀ་ནི་དགྲ་བཅོམ་པའི་ནང་ན་རིག་པ་གསུམ་དང་ལྡན་ཏེ་སེམས་ཅན་གྱི་དབང་པོ་ལ་མཁས་པས། ཁྱེའུ་དེ་གཉིས་ལ་བརྟགས་ན་རབ་ཏུ་འབྱུང་བའི་སྐལ་བ་ཡོད་པ་མི་འདྲ་ནས་མ་བསྐུལ་བར་བཞག་གོ། དེ་ནས་ཡང་ཁྱིམ་བདག་དེ་ལ་བུ་གཅིག་བཙས་ན་ཞལ་གཟུགས་ལེགས་པ་ལྟ་ན་སྡུག་པ་ཞིག་སྟེ། ཡང་ཁྱིམ་བདག་གི་ཐད་དུ་སོང་ནས་བུ་སློང་བ་དང་། ཡང་འདི་སྐད་ཅེས་སྨྲས་སོ། བུ་ད་དུང་ཆུང་བས་གཡོག་བྱེད་ཀྱང་མི་ནུས་ལ། བདག་ཅག་ཀྱང་དབུལ་བས་བཏང་དུ་མེད་དེ། རེ་ཞིག་སྡོད་ཅིག་ནམ་སྐྱེས་ན་སྦྱིན་ནོ་ཞེས་སྨྲས་སོ། དེ་ནས་ཆེར་སྐྱེས་ནས་ཤེས་རབ་དང་ལྡན་པར་གྱུར་ཏེ། ཕས་ཀྱང་ནོར་རྫས་ལག་ཏུ་གཏད་ནས་ཚོང་བྱེད་དུ་བཅུག་གོ། དུས་གཞན་ཞིག་ན། ཡ་ཤི་ཀ་ཉིད་དེའི་དྲུང་དུ་སོང་སྟེ་ཆོས་བསྟན་ནས་སེམས་རྩེ་གཅིག་ཏུ་ཡིད་ལ་བྱེད་དུ་བཅུག་སྟེ། དགེ་བའི་རྟོག་པ་བྱུང་ན་མདའི་དཀར་པོ་གཅིག་བཞག། མི་དགེ་བའི་རྟོག་པ་བྱུང་ན། མདའི་ནག་པོ་གཅིག་བཞག་ལ། དེའི་དུས་སུ་གང་མང་རྩིས་ཤིག་ཅེས་བསྒོའོ། ཨུ་པ་ཀུ་ཝ་ཏས་ཀྱང་བསྒོ་བ་བཞིན་དུ་དགེ་བ་དང་མི་དགེ་བའི་རྟོག་པ་བྱུང་བ་ལས། མདའ་བཞག་སྟེ་བརྩིས་ན། ཐོག་མ་མདའི་ནག་པོ་མང་རབས་ལ་དཀར་པོ་ཉུང་རབས་འོ། དེ་ནས་ཡང་དགོས་ཀྱི་དཀར་ནག་མཉམ་མོ། དེ་ནས་ཡིད་ལ་བྱ་བ་མ་བཏང་བས་མདའི་ནག་པོ་ནི་མེད་ཀྱི། མདའི་དཀར་པོ་འབའ་ཞིག་ཏུ་གྱུར་ཏེ། དགེ་བ་རྟོག་པ་གྲུབ་ནས་འབྲས་བུ་དང་པོ་ཐོབ་པར་གྱུར་ཏོ། དེའི་ཚེ་གྲོང་ཁྱེར་དེ་ན་སྨད་འཚོང་མ་ཞིག་གིས་བྲན་མོ་ཞིག་མངགས་ཏེ། ཨུ་པ་ཀི་བ་ཏ་ལས་མེ་ཏོག་ཉོར་བཏང་ངོ་། ཨུ་པ་ཀི་བ་ཏ་རང་བཞིན་གྱིས་དྲང་བས་བྲན་མོ་དེ་ལ་མེ་ཏོག་བརྒྱ་བར་བྱིན་ཏེ་མ་རངས་པར་མེད་པར་བྱས་སོ། བྲན་མོ་དེས་མེ་ཏོག་རྣམས་ཁྱེར་ཏེ་ཇོ་མོ་ལ་ཕུལ་བ་དང་། ངོ་མཚར་ཆེར་བཟུང་སྟེ་བྲན་མོ་ལ་འདི་སྐད་ཅེས་སྨྲས་སོ། སྔར་མེ་ཏོག་ཉོས་པའི་རིན་དང་དེང་ཉོས་པའི་རིན་དུ་འདྲ་ན། སྔར་ནི་ཅིའི་ཕྱིར་ཉུང་ལ་ད་ནི་ཅི་སྟེ་མང་། སྔ་མའི་ཚེ་ན་ཁྱོད་ཀྱིས་ང་བསླུས་སམ། བྲན་མོས་སྨྲས་པ། དེང་གི་མེ་ཏོག་འཚོང་བའི་བདག་པོ་དེ་ངོ་མཚར་དུ་དྲང་ལ། དུས་དེ་གཡོ་སྒྱུ་མེད་པས་མང་དུ་ཁུག་པ་ཡིན་ནོ། སྐྱེས་བུ་དེ་གཟུགས་བྱད་བཟང་ཞིང་མཛེས་པས་རྗེས་མའི་གཟུགས་ན་ཡང་སྐྱེ་བར་འགྱུར་རོ་ཞེས་སྨྲས་པ་དང་། སྨད་འཚོང་མས་དེ་འབོད་དུ་བཏང་ངོ་། ཨུ་པ་ཀི་བ་ཏ་ཡོང་དུ་མ་བཏུབ་ནས་ཡང་དང་ཡང་བོས་ཀྱང་འགྲོར་མ་བཏུབ་བོ། དེའི་ཚེ་སྨད་འཚོང་མ་དེས་རྒྱལ་བུ་ཞིག་དང་འདྲིས་ཏེ། རྒྱལ་བུ་དེས་གོས་རིན་པོ་ཆེ་ལ་ཆགས་པས་གསང་སྟེ་རྒྱལ་བུ་བསད་ནས་རོ་སྦས་སོ། དེ་ནས་རྒྱལ་བུས་ཁྱིམ་བདག་བཙལ་བ་དང་། སྨད་འཚོང་མའི་ཁྱིམ་ནས་རྒྱལ་བུའི་རོ་རྙེད་དོ། སྨད་འཚོང་མ་དེས་རྐང་ལག་ཀྱང་གཏུབས། རྣ་བ་དང་སྣ་ཡང་བཅད་ནས་ཤིང་ཁར་བཏགས་ཏེ་དུར་ཁྲོད་དུ་བཙུགས་སོ། དེ་ལྟར་བྱས་ཀྱང་ད་དུང་སྲོག་མ་ཆད་པས། ཨུ་པ་ཀི་བ་ཏ་དེའི་དྲུང་དུ་སོང་བ་དང་། སྨད་འཚོང་མས་འདི་སྐད་ཅེས་སྨྲས་སོ། སྔོན་སྡིག་པའི་ཚེ་ནི་འོང་དུ་མ་བཏུབ་ལ། ད་མ་རུང་བར་གྱུར་པའི་འོག་ཏུ་གར་འགྲོ་ཞེས་སྨྲས་པ་དང་། ཨུ་པ་ཀི་བ་ཏས་སྨྲས་པ། ཁྱོད་ཀྱིས་སྔ་ཕྱིར་འདོད་པའི་ཕྱིར་འདིར་ཡོང་བ་མ་ཡིན་གྱི། ཁྱོད་ལ་སྙིང་བརྩེ་བའི་ཕྱིར་འདིར་ཡོངས་སོ་ཞེས་སྨྲས་ནས། མི་རྟག་པའི་ཆོས་རྣམ་པ་བཞི་བོ་འདི་དག་བསྟན་ཏོ། ལུས་འདི་ནི་མི་གཙང་བ། སྡུག་བསྔལ་བ། སྟོང་བ། བདག་མེད་པ་སྟེ། རེ་རེ་ནས་བརྟགས་ཤིང་ཡིད་བརྟན་དུ་མི་རུང་ངོ་། གང་ལེན་པ་གཏི་མུག་ཅན་ནི་དེ་ལ་ཆགས་སོ། སྨད་འཚོང་མས་ཆོས་དེ་དག་ཐོས་ནས་ཆོས་ལ་ཆོས་ཀྱི་མིག་རྣམ་པར་གྱུར་ཏོ། ཨུ་པ་ཀི་བ་ཏས་ནི་ཕྱིར་མི་ལྡོག་པའི་འབྲས་བུ་ཐོབ་བོ། དེ་ནས་ཡ་ཤི་ཀས་ཁྱིམ་བདག་དེ་ལས་གཞོན་ནུ་བསླངས་ནས་རབ་ཏུ་འབྱུང་ངོ་ཞེས་ཞུས་པ་དང་། ཁྱིམ་བདག་གིས་ཀྱང་དེ་བཞིན་དུ་ཕུལ་ནས་གཙུག་ལག་ཁང་དུ་ཁྲིད་དེ་ཁྲིམས་10་ཕོག་གོ། དེ་ནས་ལོ་20་ཚང་བ་དང་བསྙེན་པར་རྫོགས་སོ། བསྙེན་པར་རྫོགས་པའི་ཚེ་གསོལ་བ་དང་བཞིའི་ལས་བྱས་ནས་དགྲ་བཅོམ་པར་གྱུར་ཏེ། རིག་པ་གསུམ་དང་མངོན་པར་ཤེས་པ་དྲུག་ཏུ་ལྡན་པ། སྨྲ་བ་ལ་སྤོབས་པ་ཟད་མི་ཤེས་པར་གྱུར་ནས་མི་མང་པོ་བསྡུས་ཏེ་ཆོས་བསྟན་པར་བྱས་པ་དང་། དེའི་ཚེ་བདུད་སྡིག་ཅན་གྱི་འཁོར་མང་པོའི་ནང་དུ་གསེར་གྱི་དོང་ཙེ་ཆར་བཞིན་དུ་བབས་པས། མི་ཀུན་དོང་ཙེ་ལ་བསྟོད་ནས་ཆོས་ཉན་དུ་མེད་པར་བྱས་སོ། དེའི་ཕྱི་དེ་ཉིན་འཁོར་མང་པོ་བསྡུས་ཏེ། ཆོས་བསྟན་པར་བྱས་པ་ལས། བདུད་སྡིག་ཏོ་ཅན་གྱིས་མེ་ཏོག་གི་ཕྲེང་བའི་ཆར་ཕབ་པས་ཀུན་གྱི་སེམས་དཀྲུགས་སོ། དེའི་ཕྱི་དེ་ཉིན་འཁོར་མང་པོ་བསྡུས་ཏེ་ཆོས་བསྟན་པར་བྱས་པ་ལས། བདུད་ཀྱི་རྒྱལ་པོས་གླང་པོ་ཆེ་མཐོན་མཐིང་མཁའ་ལྟ་བུ་ཁ་ནས་མཆེ་བ་དྲུག་བྱུང་ལ། མཆེ་བ་རེ་རེ་ལ་ཡང་རྫིང་བུ་རེ་རེ་ཡོད་པ། རྫིང་བུ་རེ་རེའི་ནང་ན་མེ་ཏོག་བདུན་བདུན་ཡོད་པ། མེ་ཏོག་རེའི་ནང་ན་ཤེལ་གྱི་བུ་མོ་བདུན་བདུན་ཡོད་པ། བུ་མོ་དེ་དག་ཀྱང་སོ་སོ་ནས་རོལ་མོ་བྱེད་དེ། གླང་པོ་ཆེ་ཡང་གོམ་པ་ཏིལ་གྱི་འཁོར་གྱི་ནང་དུ་འགྲོ་བ་བསྟན་པ་དང་། མི་ཐམས་ཅད་དེ་ལ་ལྟ་བས་ཆོས་ལ་མི་འདུན་ནོ། དེའི་ཕྱི་དེ་ཉིན་འཁོར་རྣམས་ལ་བསྡུས་ཏེ་ཆོས་བསྟན་པར་བྱས་པ་ལས། བདུད་ཀྱི་རྒྱལ་པོས་ན་ཆུང་བཟང་མོ་ཤིན་ཏུ་མཛེས་ཤིང་བཟང་བ། དཀྱིལ་འཁོར་གྱི་ནང་དུ་འོང་བ་སྤྲུལ་ནས། མི་ཀུན་དེ་ལ་མིག་གིས་བཙུམས་ཏེ་ཆོས་ཉན་པ་བརྗེད་དོ། དེ་མ་ཐག་ཏུ་ཡ་ཤི་ཀའི་སྤྲུལ་པའི་བུད་མེད་གངས་རི་དཀར་པོ་སྤྲུལ་ནས་མི་མང་མཐོང་བ་དང་། མི་ཀུན་གདོད་ཆོས་ཉན་པའི་འབྲས་བུ་ཐོབ་པ་ཡང་རབ་ཏུ་མང་ངོ་། བཙུན་པ་དེ་དག་ལ་ཐོག་མ་ནས་ཁྱི་ཞིག་ཡོད་དེ། ཉིན་གཅིག་བཞིན་དུ་ཆོས་བསྟན་པ་ལ་རྣ་བ་གཏད་དེ་ཉན་པས། ཁྱི་དེ་ཚེ་འཕོས་ནས་ལྷའི་རིས་དྲུག་པར་སྐྱེས་ཏེ། བདུད་སྡིག་ཏོ་ཅན་དང་སྟན་གཅིག་ལ་འདུག་གོ། བདུད་ཀྱི་རྒྱལ་པོས་ལྷ་དེ་ལ། འདི་ནི་ཡོན་ཏན་ཆེན་པོ་དང་ལྡན་ཏེ། ང་དང་མཉམ་ན་འདི་གང་ནས་ཚེ་འཕོས་ཏེ་འདིར་སྐྱེ་བ་བརྟག་གོ་སྙམ་སྟེ་བརྟགས་པ་དང་། ཁྱི་ལས་སྐྱེ་བར་མཐོང་ནས་དགེ་སློང་གིས་ང་བསྐྱངས་ཏེ་རྨ་ཕབ་བོ་སྙམ་ནས། རྒྱང་མ་ནས་བཙུན་པ་ཏིང་ངེ་འཛིན་དུ་བཞུགས་པ་མཐོང་བ་དང་། རིན་པོ་ཆེའི་ཅོད་པན་ཞིག་བཙུན་པའི་མགོ་ལ་བཞག་གོ། ཏིང་ངེ་འཛིན་ལངས་པ་དང་། མགོ་ལ་ཅོད་པན་ཡོད་པར་རྟོགས་ནས། སུས་བཞག་སྙམ་ནས་བརྟགས་པས། བདུད་སྡིག་ཏོ་ཅན་གྱིས་བཞག་པར་རྟོགས་ནས། རྫུ་འཕྲུལ་གྱི་མཐུས། བདུད་སྡིག་ཏོ་ཅན་དེར་བཀུག་སྟེ། ཁྱི་རོ་ཞིག་མགོའི་ཕྲེང་བར་སྤྲུལ་ནས་སྡིག་ཏོ་ཅན་ལ་འདི་སྐད་ཅེས་སྨྲས་སོ། ཁྱེད་ཀྱིས་ང་ལ་ཅོད་པན་བྱིན་པའི་ལན་དུ། ཁྱོད་ལ་ཕྲེང་བ་གཅིག་སྦྱིན་ཅེས་བཞེས་ཤིག་ཅེས་སྨྲས་པ་དང་། བདུད་སྡིག་ཏོ་ཅན་གྱིས་བླངས་ཏེ་ཕྲེང་བར་བཏགས་ནས་ཕྱིར་གནས་སུ་སོང་ངོ་། གནས་སུ་ཕྱིན་ཏེ་བརྟགས་པས་མགོ་ལ་ཕྲེང་བ་བཞག་པ་ཁྱི་རོ་ཡིན་པ་མཐོང་ནས་མི་འདོད་དོ། དོར་བར་བྱས་པ་ལས་མཐུ་སྟོབས་ཅི་ཡོད་པ་གཏུགས་ཀྱང་དོར་མ་ནུས་སོ། དེ་ནས་བརྒྱ་བྱིན་གྱི་ཐད་དུ་སོང་སྟེ་མི་གཙང་བ་འདི་བོར་ཅིག་ཅེས་སྨྲས་ནས། བརྒྱ་བྱིན་གྱིས་སྨྲས་པ། འདི་ལྟ་བུ་སུས་བྱས་པ་ཉིད་ཀྱིས་དོར་ནུས་ཀྱི། བདག་ལ་ནི་དོར་ནུས་པའི་མཐུ་མེད་དོ། བདུད་སྡིག་ཏོ་ཅན་གྱིས་ལྷ་ཀུན་དང་ཚངས་པའི་རྒྱལ་པོའི་བར་དུ་བདག་གི་མི་གཙང་བ་འདི་བོར་ཅིག་ཅེས་སྨྲས་ན། སྔར་མས་སྨྲས་པ་དང་འདྲ་སྟེ། ངེས་པ་འདི་དོར་བའི་མཐུ་མེད་དོ་ཞེས་སྨྲས་ནས་ཅི་ཕྱིར་མི་རུང་ངོ་། ཕྱིར་བཙུན་པའི་དྲུང་དུ་ཡོང་ནས་འདི་སྐད་ཅེས་སྨྲས་སོ། སངས་རྒྱས་བཅོམ་ལྡན་འདས་ནི་ཡོན་ཏན་ཆེན་པོ་དང་ལྡན་པ་བདེན་ཏེ། བྱམས་པའི་ཐུགས་ཕྱོགས་གཅིག་ཏུ་མ་གྱུར་ཏོ། ཁྱེད་ཉན་ཐོས་རྣམས་ནི་འཇིགས་སུ་རུང་བ་མ་རུང་ངོ་། ཅི་མངོན་ཞེ་ན། ངས་སྔོན་ཡི་དྭགས་ཀྱི་དཔུང་ཁྲི་ཕྲག་80་བསགས་ཏེ། བྱང་ཆུབ་སེམས་དཔའ་ལ་བསྐོར་ནས། བྱང་ཆུབ་ལས་ཉམས་པར་བྱ་བར་དགའ་བ་ལས། འོན་ཀྱང་ཐུགས་རྗེས་བསྐྱེད་དོ། བདག་ལ་དགྲར་མི་དགོངས་སོ། ད་བདག་གིས་སྐྱ་ཀ་ཅུང་ཟད་ཅིག་བྱས་པའི་ལན་དུ་འདི་འདྲ་བྱས་སོ། ཨུ་པ་ཀ་བ་དེས་སྨྲས་པ། ཁྱོད་ཟེར་བ་བདེན་ཏེ། སངས་རྒྱས་དང་ངར་བསྒྲུན་ན། བརྒྱ་འགྱུར་སྟོང་འགྱུར་ཡང་དཔེ་བྱར་མི་རུང་སྟེ། རི་རབ་ལྷུན་པོ་ཡུངས་ཀར་དང་བསྒྲུབས་པའམ། རྒྱ་མཚོ་ཆེན་པོ་དང་བ་རྨིག་གི་ཆུ་བསྒྲུབས་པའམ། སེང་གེའི་རྒྱལ་པོ་དང་དབལ་བསྒྲུབས་པ་དང་འདྲ་སྟེ། ཆེ་ཆུང་གི་ཁྱད་རྐྱེན་དུ་མེད་དོ། ཁོ་བོ་ནི་དུས་ངན་པའི་ཐ་མར་སྐྱེས་ཏེ། དེ་བཞིན་གཤེགས་པ་ཡང་མ་མཐོང་ན། ཁྱོད་ཀྱི་རྫུ་འཕྲུལ་གྱིས་སངས་རྒྱས་ཀྱི་སྐུར་སྤྲུལ་ནུས་སོ་ཞེས་ཐོས་ཀྱིས། ཁྱེད་ཀྱིས་ཁོ་བོ་མཐོང་བར་སྟོན་ཅིག་ལྟ་བར་བྱའོ། བདུད་ཀྱི་རྒྱལ་པོས་སྨྲས་པ། ངས་དེ་འདྲ་བར་སྤྲུལ་གྱིས་ཁྱོད་ཕྱག་མ་བྱེད་ཅིག། སྨྲས་པ། ཕྱག་མི་བྱེད་དོ། དེ་ནས་བདུད་ཀྱི་རྒྱལ་པོས་ཀྱང་སངས་རྒྱས་ཀྱི་སྐུར་སྤྲུལ་ཏེ། སྐུ་རིན་པོ་ཆེའི་ཁྲི་16་པ་གསེར་གྱི་མདོག་ཅན། མཚན་32་དང་དཔེ་བྱད་བཟང་པོ་80་ས་བརྒྱན་པ། འོད་ཟེར་ལྷམ་མེ་ལྷན་ནེར་གསལ་བ། ཉི་ཟླ་བས་ཀྱང་ལྷག་པར་སྤྲུལ་པ་དང་། ཨུ་པ་ཀ་བ་ད་རབ་ཏུ་དགའ་ནས་ཕྱག་བྱ་བར་བཟོས་པ་དང་། བདུད་ཀྱི་རྒྱལ་པོ་ཕྱིར་ཡང་བདུད་ཀྱི་ལུས་སུ་གྱུར་ནས་ཨུ་པ་ཀ་བ་ད་ལ། བཙུན་པ། ཁྱོད་ཕྱག་མི་བྱ་བར་བྱེད་ན་ཅིའི་ཕྱིར་བྱེད་ཅེས་དྲིས་སོ། ཨུ་པ་ཀ་བ་དེས་སྨྲས་པ། ཁོ་བོ་སངས་རྒྱས་ལ་ཕྱག་བྱེད་ཀྱི་ཁྱོད་ལ་ཕྱག་མི་བྱེད་དོ། བདུད་ཀྱི་རྒྱལ་པོས་སྨྲས་པ། བཙུན་པ། བདག་ལ་ཐུགས་བརྩེ་བའི་སླད་དུ་ཆུ་རོ་འདི་མ་མཆིས་པར་མཛོད་ཅིག། ཨུ་པ་ཀ་བ་དེས་སྨྲས་པ། ཁྱོད་ཉིད་སྙིང་བརྩེ་བའི་སེམས་བསྐྱེད་དེ་སེམས་ཅན་ཀུན་གྱི་སྐྱབས་བྱོས་ཤིག་དང་། ཆུ་རོ་ལས་རིན་པོ་ཆེ་འཁྲུང་བར་འགྱུར་རོ། གལ་ཏེ་མི་དགེ་བའི་སྡིག་པར་བསམ་པ་སྐྱེས་ན་ཆུ་རོ་ཉིད་ལས་མི་འགྱུར་རོ་ཞེས་སྨྲས་པ་དང་། བདུད་ཀྱི་རྒྱལ་པོ་སྐྲག་ནས་རྟག་ཏུ་དགེ་བའི་སེམས་བསྐྱེད་དོ། དེའི་ཚེ་ན་བཙུན་པ་ཨུ་པ་ཀ་བ་དེས་འབྲས་བུ་ཐོབ་པའི་འོག་ཏུ་སེམས་ཅན་བཏུལ་ཏེ། འབྲས་བུ་བཞི་ཐོབ་པར་བྱས་པའི་གྲངས་ནི། འབྲས་བུ་ཐོབ་པའི་མུ་རེ་ཚུལ་ཤིང་སོར་བཞི་བ་རེ་རེ་བྱས་པའི་ཚུལ་ཤིང་དེ་ལྟ་བུས། ཁང་བ་ཐོག་ཚད་ཆེ་བ་ཆག་60་བ། ཆུ་ཞེང་ག་པར་ཡང་ཆག་60་བའི་ནང་ཡོངས་སུ་གང་ངོ་། དེ་ནས་མི་མང་པོ་ཀུན་གྱིས་བསྟོད་ཅིང་བསྔགས་ཏེ། ཁྱོད་ཀྱི་ཡོན་ཏན་རྒྱ་ཆེ་བས། སེམས་ཅན་འདུལ་བའི་གྲངས་ཀྱང་དཔག་ཏུ་མེད་དོ་ཞེས་སྨྲས་སོ། ཨུ་པ་ཀ་བ་དེས་སྨྲས་པ། ཁོ་བོ་དུད་འགྲོ་བྱེད་པའི་ཚེ་ན་ཡང་སེམས་ཅན་དག་བཏུལ་ཏེ། འཕགས་པའི་འབྲས་བུ་ཐོབ་པར་བྱ། གནད་ལྟར་གྱི་དུས་ན་འདུལ་བ་ལྟ་ཅིར་སྨྲས། འཁོར་མང་ངས་སྨྲས་པ། སྔོན་ཇི་ལྟ་བུར་སེམས་ཅན་དག་བཏུལ་བ་བདག་ཅག་ལ་བསྟན་དུ་གསོལ། ཨུ་པ་ཀ་བ་དེས་སྨྲས་པ། སྔོན་འདས་པའི་དུས་ན་ཝཱ་ར་ཎ་སི་འདིར་དྲང་སྲོང་ལྷག་པའི་རི་ལ་རང་སངས་རྒྱས་500་ཞིག་གནས་སོ། དེའི་ཚེ་ན་སྤྲེའུ་ཞིག་ཉིན་གཅིག་བཞིན་དུ་མཆོད་པ་འབུལ་ཞིང་སྤྱོད་ལམ་ལ་ལྟའོ། རང་སངས་རྒྱས་དེ་དག་ཕྱིས་གཞན་ཞིག་ཏུ་དོང་ནས་ཀུན་ཏུ་རྒྱུ་500་ཞིག་དེ་ན་གནས་སོ། ཀུན་ཏུ་རྒྱུ་དེ་དག་ལ་ལ་ནི་ཉི་མ་དང་ཟླ་བ་ལ་མཆོད། ལ་ལ་ནི་མེ་ལྷ་ལ་མཆོད་དོ། ཉི་མ་དང་ཟླ་བ་ལ་མཆོད་པ་ནི་ཉི་ཟླ་ལོགས་སུ་རྐང་བ་ཡ་གཅིག་གིས་བགྲང་ངོ་། མེ་ལྷ་ཅན་ནི་ནངས་པར་སྔ་དྲོ་རེ་རེ་ཞིང་མེ་འབུད་དོ། དེའི་ཚེ་ན་སྤྲེའུ་དེས་འགྲེང་བ་དེ་དག་གི་རྐང་བ་ནས་ལག་པ་ཡ་གཅིག་གིས་བཟུང་སྟེ། ཐུར་དུ་དྲངས་སོ། མེ་འབུད་པ་དེ་དག་གིས་མེ་བསད་ནས་ལུས་དྲང་བོར་འདུག་སྟེ་བསམ་པ་ཡིད་ལ་བྱེད་དོ། དེ་ནས་ཀུན་ཏུ་རྒྱུ་དེ་རྣམས་ལ་གཅིག་ལ་གཅིག་འདི་སྐད་ཅེས་སྨྲས་སོ། སྤྲེའུ་འདིའི་སྤྱོད་ལམ་འདི་ལྟ་བུར་འདུག་ཅིག་ཅེས་བྱ་བའི་ཐ་ཚིག་སྟེ། བདག་ཅག་ཀྱང་སོ་སོ་ནས་ལུས་དྲང་བོར་བསྲངས་ཏེ་དོན་ལ་བརྟག་གོ་ཞེས་བྱས་ནས། དེ་དག་དེ་ལྟར་བྱས་མ་ཐག་ཏུ་སེམས་ཀྱི་ཁོང་དུ་ཆུད་ཅིང་རྟོགས་ཏེ་རང་སངས་རྒྱས་སུ་གྱུར་ཏོ། དེའི་ཚེ་དུས་ན་སྤྲེའུ་དེ་ནི་ད་ལྟ་ང་ཡིན་ནོ། འཁོར་རྣམས་ཀྱིས་སྨྲས་པ། འོ་ན་ཅིའི་ཕྱིར་སྤྲེའུའི་ལུས་སུ་འགྱུར། ཨུ་པ་ཀ་བ་དེས་སྨྲས་པ། སྔོན་འདས་པའི་བསྐལ་པ་91་གི་ཕ་རོལ་ན་སངས་རྒྱས་རྣམ་པར་གཟིགས་འཇིག་རྟེན་དུ་གཤེགས་ཏེ། དགེ་སློང་རྣམས་ནི་ཝཱ་ར་ཎ་སི་ན་དྲང་སྲོང་ལྷག་པའི་རི་ལ་གནས་སོ། དེའི་ཚེ་ན་འབྲས་བུ་ཐོབ་པའི་དགེ་སློང་ཞིག་རིའི་རྩེ་མོར་མགྱོགས་པོར་སོང་བ་དང་། དེ་ལ་དགེ་སློང་གཞོན་ནུ་ཞིག་གིས་དགེ་སློང་དེ་ནི་མགྱོགས་ཁྱད་སྤྲེའུ་དང་འདྲའོ་ཞེས་སྨྲས་ཏེ། དེའི་རྒྱུ་དེའི་རྐྱེན་གྱིས་སྐྱེ་བ་500འི་བར་དུ་སྤྲེའུའི་ལུས་ཐོབ་པར་གྱུར་ཏོ། དེ་བས་ན་འཁོར་བཞི་བོ་དག་ངག་གི་ལུས་ཡོངས་སུ་བསྡམས་ཏེ་མི་དགེ་བ་མི་སྨྲའོ། ཨུ་པ་ཀུ་བ་ཏིས་ཆོས་འདི་བསྟན་པའི་ཚེ། འཁོར་མང་པོ་རྣམས་ལ་ལ་ནི་རྒྱུན་དུ་ཞུགས་པ་དང་ལན་ཅིག་ཕྱིར་ལྡོག་པ་དང་ཕྱིར་མི་ལྡོག་པ་དང་དགྲ་བཅོམ་པའི་འབྲས་བུ་ཐོབ་བོ། ཁ་ཅིག་ནི་རང་སངས་རྒྱས་སུ་དགེ་བའི་རྩ་བ་བསྐྱེད་དོ། ཁ་ཅིག་ནི་བྱང་ཆུབ་ཏུ་སེམས་བསྐྱེད་དེ་ཕྱིར་མི་ལྡོག་པར་འགྱུར་བ་ཡང་དཔག་ཏུ་མེད་དོ། དེ་སྐད་ཅེས་སྨྲས་པ་ལ་རྗེས་སུ་ཡི་རང་ནས་མངོན་པར་དགའོ། ཨུ་པ་ཀུ་བ་ཏིའི་ལེའུ་སྟེ་47པའོ།